ཁོང་རྣམ་ཚོས་ཐད་གཏོང་ཁང་ནང་ཡིན་ན་མི་3900ཙམ་ཕེབས་ཤག་ཁོང་རྣམ་ཚོ་ལ་ཡིན་ན་སྙིང་དབུས་ནས་ཐུགས་རྗེ་གནང་ཞུ་གི་ཡིན། དེ་ནང་ཡིན་ན་ང་རང་ཚོའི་གི་འབྲི་གུང་རྣམ་རྒྱལ་ལགས་ཀྱིས་གསུང་ཡ་བྱས། ལྷག་ཕུན་ཚོགས་ལགས་དང་ང་རང་ཚོའི་ལྷག་པ་ཚེ་རིང་ལགས་ཀྱི་སྐད་དེ་ཡིན་ན་འདྲ་པོ་ཞེ་དྲག་མེད་འདུག་ཆ་ཆ་རྐྱང་རེད་ཤག་གསུངས་པ་རེད། ཨེ་མ་ལན་གཅིག་གསུངས་དང་། གཅིག་པའི་སུ་རེད་འདུག་གས་ལ་ཁོ་ཚོས་ཞུ། ལགས་སེ་མགྲོན་ལགས་ཡིན་ད། ད་ང་ཚོས་ཡར་འབྲོག་དཀར་མོ་གླིང་ཞེས་པའི་གི་གླུ་གཞས་ད་དུམ་བུ་ཅིག་ལྷན་རྒྱས་ལ་ཡར་ཕུལ་ཡིན། ད་དེ་སྦྱངས་རྗེས་ཞེ་དྲག་ཕྱིན་མི་སྲིད་དགོངས་འགལ་མེད་པ་བྱེད་པ། ད་རང་ལ་གལ་མེད་པ་རེད་བ། དྭངས་གཙང་ལ་གཡུ་ཡི་ལ་མཚོ་མོ་མཚོ་མོ་ཡར་འབྲོག་གཡུ་མཚོ། སྤང་རྒྱན་མེ་ཏོག་ཡར་ལ་སྤང་ལ་ཞེ་དགའ་ཆེ་སོང་། གཡང་དཀར་ལུ་གུ་ཡར་ལ་དགའ་སྤྲོའི་དཔལ་ལ་རོལ་སོང་། ཨོ་ཡ་ད་དེ་མི་ཞིག་བྱུང་མི་སྲིད་དགོངས་འགལ་མེད་ལྷན་རྒྱས་ཚང་མ་ལོ། དངོས་གནས་བསྟན་སྒྲོན་ལགས་དངོས་གནས་གསུང་བཤད་ཕུལ་གནང་དུས་དངོས་གནས་ང་མཁའ་འགྲོ་ལགས་ཟུར་ཉར་བའི་སྣང་བ་རེ་བྱུང་བ་ལ། གཞན་བྲིས་ཏག་ཏག་ཅིག་ཟེར་རོགས་གནང་དེ་འདྲས། དངོས་གནས་བསྟན་སྒྲོན་ལགས་གསུང་སྐད་སྙན་པོ་ཞེ་དྲག་འདུག་ལ། རྣམ་པ་ལྷན་རྒྱས་ཚོ་ཡིན་པ་ཆ་བཞག་ན་ལས། བསྟན་སྒྲོན་ལགས་ཀྱི་གསུང་བཤད་དེ་སྙན་པོ་བྱུང་ཡོད་པ་ཆ་བཞག་ན་ང་ཚོའི་ཐད་གཏོང་ཁང་དུ་ཡིན་པ་ཆ་བཞག་ན་666དགའ་རྟགས་ཤིག་གནང་ཕེབས་རྒྱུའི་རེ་བ་ཡང་ཆབས་ཅིག་ཏུ་ཞུ་གི་ཡིན། ད་གོང་དུ་ཡིན་ན་ང་རང་ཚོའི་གི་ད་ལྟའི་གླུ་གཞས་དེ་ཡིན་གྲོ་མོ་རིན་ཆེན་སྒང་ཞེས་པའི་གླུ་གཞས་དེ་གོ་སྒྲིག་ཞུས་གྲུབ་སོང་། ད་དེ་ནང་ཡིན་ན་ང་རང་ཚོའི་གི་མི་མང་པོ་ཅིག་གིས་ཡིན་ན་ང་ཚོའི་གི་ཐད་གཏོང་ཁང་ནང་ཡིན་ན་མེ་ཏོག་རྒྱ་སེ་མེ་ཏོག་དང་ང་རང་ཚོའི་གི་666གི་པར་རིས་ཡིན་ན་མང་པོ་ཅིག་བསྐུར་གནང་ཤག་དེ་མ་ཚད་ཡིན་ན་ཝའི་མི་དེ་ག་འདྲས་མི་འདུག་གས་གསུངས་འདུག་གླུ་གཞས་ཡག་པོ་ཞེ་དྲག་མེད་བཏང་གནང་དང་ཁོ་རང་ཚོ་ཞེ་དྲག་ཧང་སང་གནང་འདུག་ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། རྒྱབ་སྐྱོར་རྣམ་པ་ཐུགས་རྗེ་གནང་ཞུ་གི་ཡིན། རྣམ་ལྷན་རྒྱས་ཡོངས་ཀྱིས་ཡིན་པ་ཆ་བཞག་ན་ང་ཚོའི་བར་སྣང་འཕྲིན་ཟམ་གྱི་ལེ་ཚན་མུ་མཐུད་ནས་གསན་གཟིགས་གནང་ཡག་ཅིག་དང་མུ་མཐུད་ནས་རྒྱབ་སྐྱོར་གནང་ཡག་གི་དྲན་སྐུལ་ཡང་ཆབས་ཅིག་ཏུ་ཞུ་གི་ཡིན་ལ། ཐུགས་རྗེ་གནང་ཡང་ཆབས་ཅིག་ཏུ་ཞུ་གི་ཡིན། ལགས་འོ། ད་ང་ཚོའི་ཤིས་ཚང་སྟག་མགོན་ལགས་གསུང་ཡག་བྱས་ནས་རྒན་ལགས་རྣམ་གཉིས་ཀྱིས་ཡག་པོ་ཞེ་དྲག་མེད་བཏང་གནང་སོང་། ད་ཁྱེད་རང་ཚོའི་གི་ལེ་ཚན་དེ་ཡིན་ན་ཡག་ཐོག་ཡག་བརྩེགས་ཡོང་དང་རྒན་ལགས་རྣམ་གཉིས་དཀའ་ལས་ཁག་གནང་སོང་གསུངས་པ་རེད། སྙིང་དབུས་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་ང་རང་ཚོའི་མདུན་ལ་ཡ་ཡིན་ན་གླུ་གཞས་ཅུང་དེ་ཙམ་རྐྱང་རྐྱང་རེད་རེད་བ། ད་རང་། ད་ལྟའི་གི་རྒྱབ་ལོགས་ཀྱི་གླུ་གཞས་དེ་ཡིན་པ་ཆ་བཞག་སོང་ན་ང་རང་ཚོའི་པད་མ་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གི་པང་གདན་ཁྲ་ཁྲ་སི་སི་ཟེར་ཞིག་གོ་སྒྲིག་ཞུ་གི་ཡིན། ད་ང་རང་ཚོའི་པང་གདན་ཟེར་ཡ་དེ་ཡིན་ན་ང་ཚོ་བོད་རིགས་བུ་མོ་གཅིག་ངོས་ནས་མཛེས་རྒྱན་དོན་ཡ་གཙོ་བོ་ཅིག་རེད་བ། ད་རང་། ད་ང་རང་ཚོའི་གླུ་གཞས་དེ་ཡིན་པ་ཆ་བཞག་སོང་ན་གནམ་འོག་གི་བུད་མེད་ཡོངས་ལ་ཡ་ཕུལ་བྱས་ཁྱེད་རང་ཚོ་སྐུ་ལས་ཁག་ཞུ་གི་ཡིན། རྣམ་ལྷན་རྒྱས་ཡོངས་ཡིན་པ་ཆ་བཞག་ན་ལས་ཁྲ་ཁྲ་སི་སི་ངང་ནས་ཞུ་རོགས་གནང་ཞུ་གི་ཡིན་ད། ལོ་ཁྲ་ཁྲ་སི་སི་ཡིན་ད་ལ། ལོ་པང་གདན་ཁྲ་ཁྲ་སི་སི་གི་གླུ་གཞས་ཀྱི་ཁྲོད་དུ་ཡིན་ན་ང་ཚོའི་ཐད་གཏོང་ཁང་ནང་གཞས་པ་གཉིས་པ་དེ་འབྱོར། གཞས་པ་འབྲེལ་གཏུག་གནང་མཁན་ཚེ་བརྟན་རྡོ་རྗེ་ལགས་གཞས་པ་འབྲེལ་གཏུག་གནང་རྒྱུའི་རེ་བ་ཞུ་གི་ཡིན། སེམས་པ་སྐུ་ཁམས་བཟང་། རྒན་བསྟན་སྒྲོན་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་བདེ་སྐྱིད་ལགས། ཡིན་འདུག་མ་མཇལ་ཡུན་རིང་། མ་མཇལ་ཡུན་རིང་། རྒྱུན་རིང་པོ་ཅིག་ཐད་གཏོང་ཁང་ནང་ལོགས་ལ་ང་གཉིས་ཕར་ཚུར་ཅི་འདྲ་མི་འདྲ་ཞུ་ཡ་ཅིག་བྱུང་མ་སོང་། དེ་ལྟར་རྒྱུན་རིང་པོ་ཅིག་ཡ་ཅིག་ཡ་མ་བྱུང་། འོ་ལ། རྒྱུན་རིང་པོ་ཅིག་མ་བྱུང་། གང་བསམ་བློ་ཅིག་གནང་རོགས་གནང་། ལགས་སེ་ལགས་སེ། ཨ་ལེ། གཞས་ཡིན་ད་ཞུ་གུའི་གཞས་དེ་ག་རེ་རེད་འདུག་ང་ཚོའི་པད་མ་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གི་ད་གོང་དཀར་གྱི་པང་གདན་ལ་ཡ་གླུ་གཞས་དེ་འདྲས་ཅིག་བཟོས་གནང་རྒྱུ་ཅིག་རེད་ཤག་པང་གདན་ཁྲ་ཁྲ་སི་སི་ཟེར་ཞིག་འདུག་ལ། དེ་དེ་ལས་ཤིག་ལོ། དེ་དེ་ཡང་རྒྱལ་སྤྱིའི་རླུང་འཕྲིན་གསན་གྲོགས་ཡོངས་དང་དྲ་གྲོགས་ཡོངས་ལ་ཡ་ཕུལ་བྱས་ལ་ཡ་ཨ་ནི་ལྷན་རྒྱས་ལ་ཡ་ད་འཚམས་འདྲི་ཞུ་ཡ་ཡིན། རྒྱུན་རིང་པོ་ཅིག་ཞུ་ཡ་མ་བྱུང་ང་། ལོ་ལོ། ཨ་མ་ལྷན་རྒྱས་འདི་ཐང་ང་ནས་ཡང་ད་ལྟ་རང་པ་འདི་སྐྱོ་ཅིག་བཤད་བྱས་ལ་ཡ་ཞུ། ལགས་སེ། ཞུ་གི་ཡིན་ལ། ཨ་ནི་ང་དེ་ཡ་ཡིན་ད། རྒན་ལགས་ཀྱི་ཉན་གསུང་བཤད་གནང་བ་ཡ། དགའ་བསུ་ཞུ་གི་ཡིན་འདུག་ལ། ཐུགས་རྗེ་གནང་། ད་ང་རང་ཚོའི་གི་གསན་གྲོགས་མང་ཆེ་གླུ་གཞས་གསན་འདོད་ཡོད་སོང་ཙང་ད་ང་གཉིས་གཉིས་པས་དུས་ཚོད་བྱུང་ད་སྦྱང་ག་ཅིག་ཡོད་ལ། འོ་རེད་རེད་རེད། ལགས་སེ་ལོ་ལོ། ད་རང་ཞུ་གི་བདེ་སྐྱིད་ལགས་ཀྱི་ཡིན་པ་ཆ་བཞག་ན་ང་རང་ཚོའི་གསན་གྲོགས་ཡོངས་ལ་ཡིན་པ་ཆ་བཞག་ན་གླུ་གཞས་བཀོད་སྒྲིག་ཞུ་ཡ་དེ་འདྲ་ཡོད་ན། ད་རྒྱུན་རིང་པོ་ཅིག་མ་བྱས་ཙང་ལ་ཡ་ཁྱད་མཚར་ཅིག་འདུག་ག་ལ། ཁྱེད་རང་མ་རེད། ཁྱེད་རང་རྣམ་པ་ཡིན་པ་ཆ་བཞག་ན་གསུང་སྐད་ཧ་ཅང་སྙན་པོ་འདུག་ལ། རེད་རེད། རྣམ་ལྷན་རྒྱས་ཡོངས་ཀྱིས་མཉེས་པོ་གནང་གི་བྱས་ཙང་། གཤམ་གྱི་དུས་ཚོད་ནང་ཡིན་ན་ང་རང་ཚོའི་བདེ་སྐྱིད་ལགས་ཀྱི་ཡིན་པ་ཆ་བཞག་ན་རྣམ་ལྷན་རྒྱས་ཡོངས་ལ་ཡིན་པ་ཆ་བཞག་ན་གསུང་བཤད་ཅིག་ཕུལ་གནང་རོགས་གནང་ཞུ་གི་ཡིན་ད། རེད་རེད། ད་ཅིག་དོ་ག་སྐད་ཅིག་ད་རྨོ་མོ་རེ་ཆགས་རྗེས་ལ་སྐད་ཅིག་ད། ག་ནས་ག་ནས་ད་ང་གཉིས་གཉིས་ཐེངས་དང་པོ་དེ་ཡ་གཞས་པ་འབྲེལ་གཏུག་གནང་པའི་སྐབས་ལ་ཡིན་ནའི་ལས་ངས་ཁྱེད་རང་གི་དགུང་ལོ་ག་ཚོད་རེད་ཞུ་མྱོང་ཡོད། ད་ཁྱེད་རང་འདི་བ་ལ་60ནང་ལ་ཡིན། 70འདི་བ་སླེབས་འགྲོ་ཡོད་གསུངས་དུས་ནས་ངས་མདོ་ལས་ཨ་མ་ཡིན་གྱི་མ་རེད། ཁྱེད་རང་གསུང་སྐད་དེ་བུ་མོ་ལོ་ཆུང་ཆུང་འདྲས་ཀྱི་གསུང་སྐད་ནང་བཞིན་རེད་ཤག་ཡིན་གྱི་མ་རེད་ཞུ་མྱོང་ཡོད་ལ། ལོ་ལོ། དེ་རིང་ཨ་ཞེ་ཡ་ཨ་ལེ་རེ་ཅིག་ནས་སྙིང་སྟོབས་ལ་སྐྱིད། ལགས་སེ། ལོ་ལོ། ལགས་སེ། སྙིང་དུ་ལ་ནི་སྙིང་དུ། སྙིང་དུ་ཏིང་འཛིན་སྒྲོལ་མ་ལ། དེ་ན་ནང་གི་ལྷ་མོ་འདྲ་ལ། ནང་གི་ལྷ་མོ་འདྲ་ལ། བུ་ཆུང་ལ་ང་ཡི་སེམས་ལ་སྐྱིད་ལ་ཤོར་སོང་། སེམས་ལ་སྐྱོ་བ་མེད་ན། མི་ཚེ་ཉམ་ཆུང་ཞིག་ཆོག་ལ་ནི་ཞིག་ཆོག་མི་ཚེ་ལ་ཉམ་ཆུང་ཞིག་ལ་ནི་ཆོག་ཞིག་ལ་ཆོག་སོ་ཡ་ཡ་ཡ་ལ་ནི་སོ། ང་ཡི་སེམས་ཀྱི་སྙིང་དུ། སེམས་ཀྱི་སྙིང་དུ་ཏིང་འཛིན་སྒྲོལ་མ་ལ། སྙིང་དུ་ལ་ནི་སྙིང་དུ། སྙིང་དུ་ཏིང་འཛིན་སྒྲོལ་མ་ལ། དེ་ན་དེ་ནས་མེ་ཏོག་འདྲ་ལ། དེ་ནས་མེ་ཏོག་འདྲ་ལ། བུ་ཆུང་ལ་ང་ཡི་སེམས་དུ་སྐྱིད་ལ་ཤོར་སོང་། ཐམས་ཅད་ལ་མཐུན་པ་བྱུང་ན། ལྡུམ་རའི་ནང་ལ་འཛོམས་ཤོག་ལ་ནི་འཛོམས་ཤོག་ལྡུམ་རའི་ནང་ལ་འཛོམས་ལ་ཤོག་འཛོམས་ལ་ཤོག་དེ་ལས་དེ་གི་ལ་དང་དམ་ཚིག་མཐུན་པོ་ཞུ་ན་ད་བར་ན་འདྲི་ས་ནང་ལ་འཛོམས་ཤོག་ལྷན་རྒྱས། ཡ་ལ། ལོ་ཐུགས་རྗེ་གནང་། ང་རང་ཚོའི་གསན་གྲོགས་རྙིང་པ་བདེ་སྐྱིད་ལགས་ཡིན་པ་ཆ་བཞག་ན་ལས་གླུ་གཞས་ལ་ཧ་ཅང་མཉེས་པོ་ཡོད་མཁན་གྱི་ང་ཚོའི་གསན་གྲོགས་ཅིག་རེད། ཁོང་རྣམ་པ་ཡིན་པ་ཆ་བཞག་ན་ལས་དུས་དང་རྣམ་པ་ཀུན་ཏུ་ཡིན་པ་ཆ་བཞག་ན་རེད་པ། ང་ཚོའི་ལེ་ཚན་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན་བདེ་སྐྱིད་ལགས། ལགས་སོ་ཐུགས་རྗེ། ཨ་ནི་ང་ཡིན་ད་ཞུ་གི་ད་ཡ་ང་དེ་ག་ས་འཕན་པོ་ཞེས་པ་ད་ཁྱེད་རང་ག་ནས་ཕེབས་པ་ཟེར་ཏེ། རྒན་ལགས་ཁྱེད་རང་གཉིས་ནས་གཙོས་ད་རྒན་ཚེ་བརྟན་རྡོ་རྗེ་ལགས་ད་ཨ་ནི་ང་ཚོའི་ལེ་ཚན་གཙོ་སྐྱོང་གནང་མཁན་རྣམ་པ་ལྷན་རྒྱས་ལ་ཕུལ་བྱས་ལ་ཡ་ཨ་ནི་ཁྱེད་རང་ཚོ་གཞས་ཚིག་ནང་ལ་བཏང་པ་ནང་བཞིན་གྱི་གཞན་དང་མི་འདྲ་ཅིག་འདུག་ལ་དེ་འདུག་མུ་མཐུད་བྱས་ཡོང་པའི་སྨོན་འདུན་ཞུ་གིན་འདུག་ལ། ལགས་སེ་ལོ་ལོ་ཐུགས་རྗེ་གནང་བདེ་སྐྱིད་ལགས། ཨ་ནི་དེ་འདྲ་རེད་ཅེ་ན་སྐུ་བཞུགས་གནང་དགོས་ལ། ལགས་སེ་ལོ་ལོ་སྐུ་བཞུགས་གནང་དགོས་བདེ་སྐྱིད་ལགས། ལགས་སེ་ལོ་ཨོ། གོང་དཀར་གྱི་ཁྲོམ་གཞུང་སྟེང་ལ་གཟིགས་དང་། གར་འདུག་གས། སྨན་བུ་མོ་དེ་འདྲ་ལ་མཛེས་པ། འོ་རེད་ཤག་བུ་མོའི་རྟག་པའི་ལ་པང་གདན། སྙིང་རྗེ་ལ། ནམ་མཁའི་འཇའ་ཚོན་ལས་མཛེས་པ། ཝའོ། གོང་དཀར་གྱི་གནམ་གྲུའི་ཐང་ལ་གཟིགས་དང་། ཡང་གར་འདུག་མི་ཚོགས་ལ་དེ་འདྲ་ནི་མང་བ། འོ་རེད་ཤག་གོང་དཀར་པང་གདན་གྱི་སྐད་གྲགས། ཨ་མ་ཝེ། རྒྱལ་ཕྱི་རྒྱལ་ནང་ལ་ཁྱབ་སོང་། ཝའོ། པང་གདན་ནམ་མཁའི་འཇའ་ཚོན། ཁྱེད་ལས་མཛེས་པ། ཁྱེད་ལས་མཚར་བ། ང་ཚོ་བོད་ཀྱི་བུ་མོའི་རྒྱན་ཆ་རེད། པང་གདན་ས་གཞི་མེ་ཏོག་ཁྱེད་ལས་མཛེས་པ། ཁྱེད་ལས་མཚར་བ། མཛེས་པའི་གོང་དཀར་ཡུལ་གྱི་རྒྱན་ཆ་རེད། འདི་རྒྱན་ཆ་རེད། འདི་རྒྱན་ཆ་རེད། རྒྱན་ཆ་རེད། ལགས་སོ། ང་རང་ཚོའི་པད་མ་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གི་པང་གདན་ཁྲ་ཁྲ་སི་སི་ཞེས་པའི་གི་གླུ་གཞས་དེ་ཡིན་ན་གོ་སྒྲིག་ཞུས་གྲུབ་སོང་། ད་ཡིན་ན་ཁྱེད་རང་པའི་སྐུ་ཚེ་ཡོད་ང་། ད་ང་ཞུ་གི་ཡིན་པ་ཆ་བཞག་ན་ལས་ད་ང་རང་ཚོ་གསན་གྲོགས་མང་པོ་ཅིག་གིས་ཡིན་པ་ཆ་བཞག་ན་ཐུགས་ཕན་གསོས་ཆེད་དུ་ཡིན་པ་ཆ་བཞག་ན་ང་རང་ཚོའི་གི་བདེ་སྐྱིད་ལགས་རེད་པ། གཞས་པ་སྐྱོན་ཕན་ཉེ་གི་བདེ་སྐྱིད་ལགས་དང་དེ་རྒྱ་མ་ཚད་པའི་བསྟན་སྒྲོན་ལགས་དང་གུས་པས་ཡིན་པ་ཆ་བཞག་ན་རྣམ་པ་ལྷན་རྒྱས་ཡོངས་ལ་གླུ་གཞས་ཕུལ་ཟིན་པ་ཡིན། གལ་སྲིད་ཁྱེད་རང་གླུ་གཞས་ལ་དགའ་པོ་ཡོད་པ་ཆ་བཞག་ན་རེད་པ། ང་ཚོའི་ཐད་གཏོང་ཁང་ནང་ལ་ཕེབས་རྗེས་ཁྱེད་རང་གི་གསུང་སྐད་ངོ་མའི་ཐོག་ནས་ང་ཚོ་གླུ་གཞས་ཕུལ་རོགས་གནང་ཞུ་གི་ཡིན་ལ། ཁྱེད་རང་གི་ནམ་རྒྱུན་གྱི་དུས་ཚོད་ནང་ལ་ཡིན་པ་ཆ་བཞག་ན་གཞས་པ་གཞས་མ་སུ་ལ་མཉེས་པོ་ཡོད་པ་ཆ་བཞག་ན་ལས་ང་ཚོའི་ཐད་གཏོང་ཁང་གི་འཆར་ངོས་སུ་མིང་འདི་བཀོད་གནང་རྗེས་ང་རང་ཚོའི་གླུ་གཞས་མཉམ་དུ་གསན་ཆོག་རེད་པ། ཁྱེད་རང་གཅིག་པོ་གསན་རྗེས་ཞུ་ན་སྤྲོ་པོ་ཞེ་དྲག་ཡོད་མ་རེད། མཉམ་དུ་གསན་པ་ཆ་བཞག་ན་ཧ་ཅང་གི་སྤྲོ་པོ་ཡོད་རེད། དེང་གི་ཡིན་པ་ཆ་བཞག་ན། རེད་པ། ད་ག་རང་དེང་གི་ཡིན་པ་ཆ་བཞག་ན་ང་ཚོའི་གསན་གྲོགས་བདེ་སྐྱིད་ལགས་ཡིན་པ་ཆ་བཞག་ན་ལས་རེད་པ། སྙིང་སྡུག་ལགས་ཟེར་ཡག་གི་གླུ་གཞས་དེ་འདྲས་ཅིག་ཕུལ་གནང་སོང་། ད་ག་རང་ལ་དེ། བྱུང་། ད་ག་རང་ལ་དེ་ཀྱང་མ་ཟད་པའི་ཁོ་རང་གི་ཡིན་པ་ཆ་བཞག་ན་ལས་རེད་པ། གཞས་པ་ཀུན་བཟང་ཚེ་དབང་ལགས་ཀྱིས་བཏང་གནང་པའི་ཁྱེད་རང་ག་པར་ཕེབས་ག་ཟེར་བ། ག་ནས་ཕེབས་པའི་རེད་པ། ག་ནས་ཕེབས་པའི་ཟེར་གི་གླུ་གཞས་དེ་འདྲས་ཅིག་བཀོད་སྒྲིག་ཞུས་རྗེས་ཡིན་པ་ཆ་བཞག་ན་ང་རང་ཚོའི་གི་བར་སྣང་འཕྲིན་གསུམ་གྱི་ལེ་ཚན་དེའི་ཡག་ཐོག་ཡག་བརྩེགས་དང་རྒྱ་ཆེའི་གསན་གྲོགས་ཡོངས་ཡིན་པ་ཆ་བཞག་ན་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་གསུངས་གནང་སོང་། དེ་མ་ཚད་ཡིན་ན་ང་རང་ཚོའི་གི་གསན་གྲོགས་གསན་མཁན་ཡོངས་ལ་ཡིན་ན་ཁོ་རང་གི་ཁམས་བདེའི་འཚམས་འདྲི་དང་སྦྲགས་བྱས་ཡིན་ད་ཕྱག་ལས་གནང་པའི་སྐབས་སུ་ཡ་གླུ་གཞས་འདི་གསན་རྗེས་དགའ་དགའ་སྤྲོ་སྤྲོ་ཡོང་བའི་གི་སྨོན་འདུན་ཞུ་རོགས་གནང་གསུངས་པ་རེད། ད་ལྷན་རྒྱས་ཚོས་ཡིན་ན་ཁྱེད་རང་ག་ནས་ཕེབས་པའི་ཞེས་པའི་གི་གླུ་གཞས་དེ་མགྱོགས་པོ་དེ་མཉམ་དུ་ཅིག་གསན་གནང་དང་། ལགས། ད་ང་ཚོའི་གི་གསན་གྲོགས་གཅིག་ཡིན་པའི་ཆ་བཞག་ན་ང་ཚོའི་གི་བུ་རྒྱགས་པ་ཆུང་ཆུང་ད་རྔུལ་ནག་ཅིག་མ་རེད། རྔམ་སྐྲག་ལངས་མ་རེད་གསུངས་རེད། ད་ཁོ་རང་རྔམ་སྐྲག་མ་ལངས་གོང་ནས་ང་ར་ལངས་ད་ང་རྔུལ་ནག་ཐོན་གི་ལབ་པའི་ལྷ་ཕུན་ཚོགས་ལགས་ཀྱིས་ང་རྒྱགས་པ་ཡིན་ནའི་ལས་རྔུལ་ནག་ཅིག་ཐོན་གི་མི་འདུག་གསུངས་རེད། འོ་དེ་བྱས་པ་རེད། ད་རང་ལ་དེ་ཀྱང་མ་ཚད་པས་ད་དེ་འདྲས་རེད་འདུག་ག་ལ། དངོས་གནས་ཁ་ཤས་ཟེར་གཟུགས་པོ་སྐྱོ་པོ་ཡོད་རེད་ཟེར་ཏེ་དངོས་གནས་རེད་འདུག་ག་ལ། དངོས་གནས་བསྟན་སྒྲོན་ལགས་དངོས་གནས་ད་དངོས་གནས་གཟུགས་པོ་ལེགས་ཙམ་དོ་སྣང་གནང་དགོས་བྱས་པ་དགོངས་དག་དུ་བ་ལ་མཚན་སྐྱོན་གནང་ཅིག་མ་ཞུ་བྱས་རེད་པ། ལོ་ཞེ་ལོ་ཨོ། ད་གཤམ་གྱི་དུས་ཚོད་ནང་ཡིན་པ་ཆ་བཞག་ན་རེད་པ། ངས་གཞས་དུམ་བུ་གཅིག་ཕུལ་ཆོག་པ་ཞིག་རེད་པ། གཞས་སྙན་པོ་ཞེ་དྲག་བཏང་ཐུབ་ཀྱི་མ་རེད། དེ་རིང་རྣམ་པ་ལྷན་རྒྱས་ཡོངས་ཀྱི་ཐུགས་དྲན་གསོ་ཡག་ཆེད་དུ་རེད་པ། རྣམ་པ་ལྷན་རྒྱས་ཚོ་ཡིན་པ་ཆ་བཞག་ན་གཞས་དུམ་བུ་གཅིག་བཀོད་སྒྲིག་ཞུས་བཞག་ཡོད། གཞས་དེ་ཡིན་པ་ཆ་བཞག་ན་ང་རང་ཚོ་ལྷག་པ་དོན་གྲུབ་ལགས་བཏང་གནང་པའི་གྲོགས་མོ་རིན་ཆེན་སྒང་ཟེར་དེ་ཡིན། རྣམ་པ་ལྷན་རྒྱས་ཀྱི་ཐུགས་ལ་བབས་རྒྱུའི་རེ་བ་ཡང་ཆབས་ཅིག་ཏུ་ཞུ་གི་ཡིན། གྲོགས་མོ་རིན་ཆེན་སྒང་ལ་དེ་གའི་མི་གཅིག་བྱུང་ན། ངའི་ཆེན་པོའི་ལག་རྟགས་མེད་ཀྱང་ཆུང་བའི་ཡིག་ཆུང་བསྐུར་ཡོད། ཡ་འོ་ན་ལྷ་སའི་ཞོལ་ལ། གསུང་ལ་སྙན་པའི་བྱིས་ཆུང་ཇོ་མོ་གསུང་སྐད་སྙན་པ་ལ། སང་ཤིག་གནངས་ཤིག་དབྱིངས་ཀྱི་ནང་ལ་ནི་ཚུད་སོང་། ཤར་པ་རིག་འཛིན་ལ་གར་ཡ། སྔོན་མོའི་ཆང་ལ་ནི་གསེར་ཡ། ལགས་སེ་ལོ། ད་གོང་གི་དུས་ཚོད་དང་ཡིན་པ་ཆ་བཞག་ན། གུས་པས་རྣམ་ལྷན་རྒྱས་ཀྱི་མཉམ་སྤྱོད་ཞུ་རྒྱུ་གླུ་གཞས་དེ་ཡིན་པ་ཆ་བཞག་ན་ལྷག་པ་དོན་གྲུབ་ལགས་བཏང་གནང་པའི་གྲོགས་མོ་རིན་ཆེན་སྒང་ཞེས་པའི་གླུ་གཞས་དེ་ཡིན། གཤམ་གྱི་དུས་ཚོད་ནང་ཡིན་པ་ཆ་བཞག་ན་ང་རང་ཚོའི་རེད་པ། སློབ་བུ་དངོས་ཀྱི་བཏང་རྒྱུ་གི་གླུ་གཞས་ཅིག་གསན་ན་ད་ཡང་ཁྱད་པར་ཞིག་ཐོན་ན་ཡང་ཅེ། ངས་བཏང་རྒྱུ་སྙན་པོ་མེད་པའི་བཟོ་འདྲ་ཅིག་གོ་གནང་གི་རེད། སྙན་པོ་ཞེ་དྲག་མེད་འདུག་བསམ་རེད། ང་རང་ཚོའི་འབྲི་གུང་རྣམ་རྒྱལ་ལགས་ཀྱིས་ཡིན་ན་666་གི་པར་ཡིན་ན་བསྐུར་གནང་ཤག་ཁོ་རང་ལ་ཡིན་ན་སྙིང་དབུས་ནས་ཐུགས་རྗེ་གནང་ཞུ་ཡིན། དེ་མ་ཚད་ང་རང་ཚོའི་བསྟན་དར་ལགས་ཀྱིས་ཡིན་ན་ཧ་ཧ་ཧ་གསུངས་གནང་ཤག་ད་ཡག་པོ་ཞེ་དྲག་མེད་བཏང་གནང་འདྲ། སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལོ། གཤམ་གྱི་དུས་ཚོད་ནང་ཡིན་ན་ང་རང་ཚོ་གཞས་པ་ཁོ་རང་རང་ཉིད་ཀྱིས་བཏང་གནང་པའི་གྲོགས་མོ་རིན་ཆེན་སྒང་ལ་ཅིག་གསན་ག་ཐེ་འདུག། གྲོགས་མོ་རིན་ཆེན་སྒང་ལ་དེ་གའི་མི་ཞིག་བྱུང་ན། ངའི་ཆེན་པོའི་ལག་རྟགས་མེད་ཀྱང་ཆུང་བའི་ཡིག་ཆུང་བསྐུར་ཡོད། ལྕམ་སྐུ་ཞབས་ག་གནང་ཡོད། ང་ཅག་ཡུན་རིང་སྐུ་གཟུགས་བདེ་པོ་ཡིན་ནོ། ད་བར་དུ་འབྲེལ་བ་བཅད་མ་བྱུང་། ཕལ་ཆེར་ཁྱེད་རང་ང་བརྗེད་པ་མེད་འགྲོ། ཡི་གེ་གཅིག་བསྐུར་ནས་བསམ་ཚུལ་བཤད། ཁྱེད་རང་གི་ཞལ་རས་ཡིད་ལ་དྲན། བརྩེ་སེམས་དེ་ཁྱེད་རང་ལ་སྤྲད། ངའི་བརྩེ་བའི་མི་དེ་ཁྱེད་རང་ལས་མེད། ལོ་ཁ་ཤས་གོང་གི་གཟའ་ཟླ་བ་གཅིག་ལ། ཁྱེད་རང་ང་དང་ཁ་བྲལ་ནས། བཀའ་མོལ་ཚིག་བཅད་གསུངས་མེད། སྐྱིད་པོ་བྱས་གཅིག་པོ་ཐད། ཁྱེད་རང་ལམ་སང་ལོག་ཡོང་རེད་བསམ་བྱུང་། ཡིན་ནའི་དུས་ཚོད་ལོ་དེ་ག་ཕྱིན་སོང་། ངའི་བློ་དེ་ཕངས་བྱུང་། ཡིན་ནའི་ཉིན་མོ་འདི་མགྱོགས་པོ་འགྲོ་རེད་བསམ་བྱུང་། ཡ་འོ་ན་ལྷ་སའི་ཞོལ་ལ། གསུང་ལ་སྙན་པའི་བྱིས་ཆུང་ཇོ་མོ་གསུང་སྐད་སྙན་པ་ལ། སང་ཤིག་གནངས་ཤིག་དབྱིངས་ཀྱི་ནང་ལ་ནི་ཚུད་སོང་། ཤར་པ་རིག་འཛིན་ལ་གར་ཡ། སྔོན་མོའི་ཆང་ལ་ནི་གསེར་ཡ། ལྕམ་སྐུ་ཞབས་ག་རེ་གནང་གི་ཡོད། ཁྱེད་རང་ང་ལ་སེམས་ཁྲལ་བྱེད་མ་དགོས། སྣང་བ་སྐྱིད་པོ་འདུག་གོ། བདེ་པོ་ཡིན་མདོག་ཁྱེད་རང་འཁྲིས་ལ་ཡོད་ན་ཕུན་སུམ་ཚོགས། གངས་བབས་སོང་ལོ་གསར་པ་ཤར་སོང་། ཁྱེད་རང་ཡང་ཉིན་ག་དུས་ལོག་ཕེབས་ཡོང་། མཉམ་དུ་གནམ་མཚོ་འགྲོ་རྒྱུ་ཁ་ཆད་བྱས་པ་དེ་ལག་ལེན་ཐོབ་མ་སོང་། ཁྱད་མ་རེད། སེམས་ཕམ་དགོས་མ་རེད། རྗེས་སུ་གོ་སྐབས་མང་པོ་ཡོད་རེད། ང་ནི་སྔར་བཞིན་ཁྱེད་རང་གི་མིས་ཊར་བི། འགྱུར་བ་མེད་པའི་མེ་ལ་དེ། ཁྱེད་རང་ས་དེའི་གཟུགས་པོ་བདག་གཅེས་བྱེད། སྣང་བ་སྐྱིད་པོ་བྱས་བཞུགས་ཤིག་ཡི་གེ་འདི་གཟིགས་བྱུང་ན་ཡིག་ལན་ཞིག་བསྐུར་ན་དེ་ནི་ང་རའི་རེ་བ་ཡིན། གྲོགས་མོ་རིན་ཆེན་སྒང་ལ་དེ་གའི་མི་ཞིག་བྱུང་ན། ངའི་ཆེན་པོའི་ལག་རྟགས་མེད་ཀྱང་ཆུང་བའི་ཡིག་ཆུང་བསྐུར་ཡོད། ཡ་འོ་ན་ འཇམ་ཐིང་ཐིང་གི་མཚན་མོ་ཞིག་ལ། ཟླ་འོད་འཕྲོ་བའི་མཚོ་ཆུའི་འགྲམ་ལ། དུས་ནམ་ཡང་ཁ་མ་བྲལ་བ། དམ་བཅའ་བཞག་པའི་བསམ་བློ་འཁོར་བ། དེ་དུས་གཅིག་སེམས་གཅིག་ལ་འབྲེལ་བ། མ་བསྒྲིགས་རང་འགྲིག་གི་གཏན་གྲོགས་ཡིན་པ། ཁྱེད་རང་ལ་འབུལ་བའི་ངས་བྲིས་པའི་རི་མོ། འབྱོར་ཡོད་ནམ་ལན་བྱེད་མཁན་མི་འདུག་ཁྱེད་རང་ལ་བཏབ་པའི་མེ་ཏོག་སྔ་ས་ནས་རྣམ་པར་བཞད་སོང་། བརྩེ་ཆེན་དུས་བཟང་ལ་སླེབས་དུས། ང་འགྲམ་དུ་ཡོད་པའི་བསམ་འདུན། ང་གཉིས་མགྱོགས་པོ་ཐུག་ཡོད་པའི་སྨོན་འདུན། དང་དེའི་སྐོར་གྱི་གཉིད་ལམ་ནང་འཛུལ། ལ་ཁ་རི་ནང་ཁྱེད་ཡིན་པ། ལ་ཆུ་ཆང་ཆེ་ཁྱེད་ཡིན་པའི་གླུ་ཚིག་གསལ་སྒྲོན་དབྱིངས་ཀྱི་ནང་ལ་ནི་ཚུད་སོང་། ཤར་པ་རིག་འཛིན་ལ་གར་ཡ། སྔོན་མོའི་ ད་དེའི་རྒྱབ་ལོགས་དེ་ཡང་ང་ཚོའི་གི་ལྷ་ཕུན་ཚོགས་ལགས་ཀྱི་གླུ་གཞས་ཅིག་བཀོད་སྒྲིག་ཞུ་རོགས་གནང་། ལགས་སེ་ལགས་སེ། སྣང་དག་མ་ཡོང་། ངས་ད་གཞས་དུམ་བུ་ཅིག་རྣམ་པ་ལྷན་རྒྱས་ཚོར་བར་བཀོད་སྒྲིག་ཞུ་ཆོག་གི་རེད་པ། ལགས་ལགས། ལགས། ད་ང་ཚོའི་གི་ཁྱུ་ཡི་སྟེགས་བུའི་ཐོག་ལ་ཡིན་པ་ཆ་བཞག་སོང་ན། ང་ཚོའི་གི་སེམས་གྲོགས་གཅིག་གི་ཡིན་པ་ཆ་བཞག་ན། ད་ང་ཚོང་ཚོགས་ག་འགྲོ་རེ་འགྲོ་ཅིག་གི་བུ་ལགས་ཀྱི་གླུ་གཞས་དེ་ངས་ཉན་གི་ཡིན་གསུངས་རེད། ད་རང་ལ་ད་དེ་རྒྱ་མ་ཚད་པའི་ང་ཚོའི་གི་ཐད་གཏོང་ཁང་ནང་མ་བསྟན་ཡིན་ནུ་གུ་ནར་པར་འབྲི་གུང་རྣམ་གཞག་ལགས་ཀྱི་ཡིན་པ་ཆ་བཞག་ན་བསྟན་འཛིན་ཚེ་རིང་ལགས་ཧྲི་ཟེར་ཞིག་བསྐུར་གནང་ཤག་རྒན་བསྟན་འཛིན་ཚེ་རིང་ལགས་སུ་བསྐུར་གནང་ཤག་ད་རང་ཞུ་གི་ཐད་གཏོང་གི་གཙོ་སྐྱོང་ཞུ་མཁན་ཡིན་པ་ཆ་བཞག་ན་གུས་པ་ལྷ་ཕུན་ཚོགས་ལགས་དང་། ལྷ་ཕུན་ཚོགས་ལགས་དང་རེད་པ། ལགས་ཟེར་དེ་སྐོར་དང་ལ་ཡང་ལགས་དང་ང་རང་ཚོའི་བསྟན་སྒྲོན་ལགས་ཡིན་དང་། ད་རང་ཞུ་གི་ཡིན་པ་ཆ་བཞག་ན་ལྷ་ཕུན་ཚོགས་དང་བསྟན་སྒྲོན་ཡིན། ལོ་རྣམ་ལྷན་རྒྱས་ཚོ་ཡིན་པ་ཆ་བཞག་ན་ལས་དུས་ཚོད་ཀྱི་ཆུ་ཚོད་1་གི་ཐད་གཏོང་ལེ་ཚན་ནང་ཡིན་པ་ཆ་བཞག་ན་ཁྱེད་རང་གི་དགའ་ཉེ་བློ་དཀར་ཕྱོགས་དང་ནང་བཞུགས་ལྷན་རྒྱས་ཕྱོགས་ལ་ཁམས་བདེའི་འཚམས་འདྲི་དང་གླུ་གཞས་སོགས་ཐུགས་འདོད་རེ་སྐུལ་གནང་དགོས་དགོངས་པ་ཡིན་ན། དེ་རྒྱ་མ་ཚད་པའི་ཁྱེད་རང་ནམ་རྒྱུན་ནས་གླུ་གཞས་བཏང་ཡ་མཉེས་པོ་ཡོད་པ་དང་། ང་ཚོ་སྒྲ་དུང་གི་ངོ་མའི་བརྒྱུད་ནས་ཡིན་ན་རེད་པ། ང་རང་ཚོའི་ཐད་གཏོང་ཁང་ནང་ལ་གླུ་གཞས་དངོས་བསྣམས་ཕེབས་མཁན་ཡིན་པ་ཆ་བཞག་ན། ང་རང་ཚོའི་གི་ཐད་འཕྲིན་གྱི་པང་གྲངས་ཀླད་ཀོར་891དང་6358668་བརྒྱུད་གནང་རྗེས། ང་ཚོའི་ཐད་གཏོང་ཁང་ནང་ཁྱེད་རང་གི་གསུང་སྐད་ངོ་མ་དེ་ཐོས་ཡག་གི་རེ་བ་ཡང་ཆབས་ཅིག་ཏུ་ཞུ་གི་ཡིན་ལ། ང་ཚོའི་བདེ་སྐྱིད་ལྷ་སའི་ཁྱུག་དབྱིངས་སྟེགས་བུའི་སྒང་ལ་ཡིན་ན་ད་ལྟ་ཐད་གཏོང་ཞུ་དང་ཞུ་བཞིན་པའི་སྒང་ཡིན། ཁྱེད་རང་རྣམ་པས་ཡིན་པ་ཆ་བཞག་ན་ལས། དཔྱད་གཏམ་སྤེལ་སའི་འཆར་ངོས་སྒང་ལ་ཡིན་པ་ཆ་བཞག་ན་ཁྱེད་རང་གིས་དགའ་པོ་གནང་ཡག་གི་གླུ་གཞས་དེ་ཚོའི་མིང་བཀོད་གནང་རོགས་གནང་ཞུ་གི་ཡིན། ང་ཚོའི་དུས་ཚོད་སྔ་ཕྱི་བཞིན་དུ་ཡིན་པ་ཆ་བཞག་ན་རྣམ་ལྷན་རྒྱས་ཚོ་ཡིན་པ་ཆ་བཞག་ན་བཀོད་སྒྲིག་ཞུ་གི་ཡིན། སྲོག་ཆགས་པགས་པའི་གནས། དྭངས་གཙང་ཆུ་བོ་རྒྱུག་སོང་། ས་འདི་ཚིག་སོང་། དེ་ནི་ང་ཚོ་ཕ་ཡུལ་བོད། དགའ་བའི་གླུ་དབྱངས་ང་ཚོ་མཉམ་དུ་རེད། སྐྱིད་པའི་འཚོ་བ་ང་ཚོ་མཉམ་དུ་རེད། དགའ་བའི་གླུ་དབྱངས་ང་ཚོ་མཉམ་དུ་རེད། སྐྱིད་པའི་འཚོ་བ་མཉམ་དུ་རེད། 60年一天还在唱又唱，时代巨变换了人情模样。幸福的笑容像格桑花降，反库拉的土地迎来晨曦变亮。讲的啤酒更纯，所有茶更香，绿水蓝天守护陛下光。守护的净土绽放蓬勃的力量，传统在延续时代的交响。这条哈达献给你，六十载耕耘，守护无上的荣光。你就是歌手。 ཨོ། ཁྱེད་རང་གླུ་པ་རེད་ཞེས་པའི་གི་གླུ་གཞས་དེའི་རྒྱུགས་སྤྲོད་ནས་ད་ང་རང་ཚོའི་གི་ཆུ་ཚོད་1་གི་ཐད་གཏོང་ལེ་ཚན་འདི་རྣམ་ལྷན་རྒྱས་དང་ཞིག་གི་ཞུ་ཡ་དུས་ཚོད་དེ་འདྲ་ཅིག་སླེབས་སོང་། ད་ང་རང་ཚོའི་ཐད་གཏོང་ཁང་ནང་གཞས་པ་སྐྱོན་ཕན་ངས་ང་རང་ཚོའི་གསན་གྲོགས་སྙིང་པོ་བདེ་སྐྱིད་ལགས་དང་ཉི་མ་དོན་གྲུབ་ལགས་ལ་ཡིན་ན་སྙིང་དབུས་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་རང་ལ་དེ་རྒྱ་མ་ཚད་པའི་ང་ཚོའི་བར་སྣང་འཕྲིན་ཟམ་གྱི་གླུ་གཞས་ཐད་གཏོང་ལེ་ཚན་གཟིགས་མཁན་གྱི་གསན་གྲོགས་ཡོངས་ལ་ཡིན་པ་ཆ་བཞག་ན་ལས་ང་ཚོ་ཐུགས་རྗེ་གནང་སྐུ་ལས་ཁག་ཞུ་རྒྱུ་ཡིན། སང་ཉིན་ཞོགས་ཀས་ཀྱི་ཆུ་ཚོད་10་དང་ཕྱེད་ཀའི་བར་སྣང་འཕྲིན་ཟམ་གྱི་ལེ་ཚན་ནང་ལ་ཡིན་ན་རྣམ་ལྷན་རྒྱས་ཕེབས་ཤོག་ད་རང་ལ་ང་རང་ཚོ་སང་ཉིན་གྱི་ཆུ་ཚོད་10་དང་ཕྱེད་ཀའི་ཐོག་ལ་རྣམ་ལྷན་རྒྱས་བསྐྱར་མཇལ་ཞུ་ཆོག་གི་ཅིག་རྣམ་ལྷན་རྒྱས་ཞུ་གཏན་འཇགས་གོ་ལ། ཞུ་གཏན་འཇགས་གོ་ལ། གླུ་དབྱངས་ང་ཚོ་མཉམ་དུ་རེད།